སློབ་གྲྭ། སློབ་གྲྭ་ན། སློབ་གྲྭ་ན། རྒྱལ་ཁབ་སློབ་གྲྭ་གི་སློབ་གཉེར་ཁང་ཡོད་རེད་བ། ཨོ་དེ་ཡོད་རེད། ཨ་ནི་ང་ད་རང་རྒྱ་ནག་ལ་སློབ་གྲྭ་འགྲོ་ཡོད་རེད་བ། ཨ་ནི་བོད་ལ་ཕར་ལོག་ཡག་གི་རྒྱུ་མཚན་དེ་ག་རེ་ཡིན་པ། དེ་རྒྱུ་མཚན་གཙོ་བོ་དེ་ནང་མི་དང་སྤུན་ཀྱག་དང་གང་ག་ཕ་ཕ་ཡོད་ར། ཕ་མ་ལོ་ཆེན་པོ་བྱས། ཕ་གིར་ལོག་ན་ནི་འདི་ཚོ་ག་ས་ད་བདེ་སྐྱིད་ཀྱི་ཚོར་སྣང་དེ་ཤུགས་ཆེ་ཡོད་པའི་ཟེར་འདུག་ད་ནང་དང་ད་ག་ག་འགྲམ་དེ་ཡོད་ར། དེ་འདྲ་རེད་ཤག་རེད་རེད། ཐེངས་འདིར་རང་གི་པ་ཕ་ཁོ་ཚོ་ན་ཆང་ཁ་ཁྲིད་འདུག་བ། རེད། ཁོ་ཚོ་དགའ་པོ་བྱེད་ཀྱི་འདུག་བ། དགའ་པོ་བྱེད་ཀྱི་ལ་ཧང་སང་པོ་བྱེད་ཀྱི་འུ་ཚོ་འདི་འདྲས་ཡོད་རེད་པས་ཟེར། ད་ཚན་རིག་ཟེར་ཞིབ་ཅིག་རེད། འཕེལ་རྒྱས་ཤུགས་ཆེན་པོ་ཞིབ་ཅིག་ཕྱིན་ཡོད་རེད་ཟེར། ད་བོད་དང་བསྡུར་ན་ཡང་ཁྱད་པར་ཤུགས་ཆེན་པོ་ཡོད་ར། འདི་འདྲས་ལ་ཧང་སང་པོ་བྱེད་ཀྱི། རེད་རེད། ཨ་ནི་ཁྱེད་ཚོ་ཚུར་ཡོང་དུས་གནམ་གྲུ་བསྡད་ཀྱི་ཡིན་པས། གནམ་གྲུ་བསྡད་ཀྱི་ཡིན། ཆུ་ཚོད་ག་ཚོད་འདུག་གནམ་གྲུ་བསྡད་ན་ཆུ་ཚོད་4་ཙམ་ཅིག་འགོར་གྱི། ཨོ་རེད་ཤག་ད་ག་འདྲ་སྟབས་བདེ་པོ་འདུག་སྔོན་མ་སློབ་གྲྭ་འགྲོ་དུས་ཨ་ནི་དངུལ་མང་པོ་དེ་འདྲ་ཡོད་མ་རེད། ག་འདྲ་ལྕགས་ལམ་བསྡད་ཅིག་འགྲོ་ར། མེ་འཁོར་བསྡད་ཅིག་མེ་འཁོར་བསྡད་ན་ཉི་མ་ག་ཚོད་འགོར། མེ་འཁོར་བསྡད་ན་ཆུ་ཚོད་40་ལྷག་ཙམ་འགོར། པེ་ཅིན་ནས་ཕར་ལྷ་ས་བར་དུ། ཨ་ནི་ད་ད་ལྟ་བྱས་ན་ཆུ་ཚོད་4། བྱས་ཙང་ལྡབ་10་ཙམ་ཞིག་ཁྱད་པར་འདུག་ཟེར་གྱི་དེ། སྟབས་བདེ་པོ་རེད་འདུག་ཨ། སྟབས་བདེ་པོ་རེད།